ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་རིང་ངས་ད་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ད་འདི་གཙོ་བོ་ད་ང་རང་ཚོ་དེ་ནས་འཁོར་བ་ལ་སྐྱེ་བའི་གི་དེ་ནས་རྒྱུ་གཙོ་བོ་དེ་འདི་གསུམ་ཆགས་ཀྱི་ཡོད་རེད་བ། ད་དེ་དེ་ནས་ང་རང་ཚོ་ད་ནམ་ཞག་རྒྱུན་དུ་དེ་ནས་ད་ཚད་ལས་འདས་པ་དང་རེད་བ། ད་གྲངས་མེད་པ་ཅིག་ད་ནམ་ཞག་རྒྱུན་དུ་སྐར་མ་གཅིག་གཅིག་ནང་ལོགས་ལ་དེ་ནས་འཕེལ་བསྡད་ཀྱི་ཡོད་རེད་བ། ད་མདོར་ན་ད་ཉེན་ཁ་ཚ་ཤོས་དེ་ད་ང་རང་ཚོ་རྙེད་པར་དཀའ་བའི་དལ་འབྱོར་མི་ལུས་རིན་པོ་ཆེ་ཟེར་གྱི་ཡོད་རེད་བ། དེ་ཐོབ་པ་ཡིན་ན་ཡང་དེ་ནས་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས། དེ་ནས་མ་འོངས་པ་ལ་སྐྱེ་བ་མང་པོ་ཞིག་དེ་ནས་ད་དུང་ཡིན་ན་ཡང་དེ་ནས་འཁོར་བ་ལ། ཨ་ནི་འཁོར་བ་རྐྱང་རྐྱང་ལ་ལྷུང་བསྡད་པའམ། དེ་ནས་འཁོར་བ་ལ་འཆིང་བར་བྱེད་པའི་གི་ལས་རྐྱང་རྐྱང་བསགས་ཀྱི་ཡོད་རེད་བ། ད་དེ་ལྟ་བུའི་འདོད་ཆགས་ཞེ་སྡང་ཨ་ནི་གཏི་མུག་དེ་ད་གཉེན་པོ་བསྟེན་པའམ་རྩ་བ་ཉིད་ནས་སྤངས་པའམ། ཡང་ན་ད་གནས་སྐབས་ག་འདྲས་བྱས་ནས་བཀག་ཐུབ་ཀྱི་རེད་ཟེར་ནས་ཅིག་ཡོད་པ། ད་དེའི་སྐོར་ལ་བཤད་འདོད་བྱུང་། ད་དེ་ཡང་སྤྱིར་བཏང་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ཡང་དེ་ནས་དཔེ་མེད་ད་དེ་འདྲའི་ཆགས་སྡང་རྨོངས་གསུམ་རྦད་དེ་བྲལ་ཚར་བ་དེ་འདྲ་གང་ཡང་མ་རེད། དེ་ཡིན་ན་ཡང་ད་ནམ་ཞག་རྒྱུན་དུ་དེ་ནས་བླ་མ་དམ་པ་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པས་ཀྱི་དེ་ནས་བཀའ་སློབ་ལམ་སྟོན་འོ་ད་དེ་ཚོ་ཅིག་ཉན་ཡོང་དུས་ད་ཁོང་རྣམ་པས་ཀྱི་དེ་ནས་གང་གསུངས་པ་དེ་དེ་ནས་ངས་ཁྱེད་རྣམ་པ་ལ་མདོར་བསྡུས་ཅིག་ཨ་ནི་ཞུ་ཆོག་པ་བྱས། ད་དེ་ལ་གལ་སྲིད་དེ་ནས་ནོར་བ་དེ་འདྲ་ཡོད་ན་དེ་ནས་བཟོད་གསོལ་གནང་རོགས་གནང་ཞུ་རྒྱུ་ཡིན་རེད་བ། ད་དེ་ཡང་ད་ཆགས་སྡང་རྨོངས་གསུམ་ཟེར་ན་ཡང་རེད། ད་འདོད་ཆགས་ཞེ་སྡང་གཏི་མུག་དེ་ད་དཔེ་གི་སྒོ་ནས་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་དེ་ནས་སེམས་ཅན་ཐམས་ཅད་ཟེར་ན་ཡང་རེད། ད་གང་ཟག་ཐམས་ཅད་ལ་དེ་ནས་རླུང་མཁྲིས་པ་བད་ཀན་ཟེར་ནས་རླུང་མཁྲིས་བད་ཀན་ཟེར་གྱི་ཡོད་པ། འོ་འདི་ན་ཚ་དེ་ང་ཚོ་ཆ་ཚང་ལ་ཡོད་ཟེར་གྱི་ཡོད་རེད་བ། ཡོད་རེད་དེ། ཡིན་ན་ཡང་ད་ཆེ་ཆུང་གི་ཁྱད་པར་ཡོད་རེད་བ། ཁ་ཤས་ལ་དེ་ནས་མང་བ་ཡོད་རེད། ཁ་ཤས་ལ་ཉུང་བ་ཡོད་རེད། ད་ཡིན་ན་ཡང་ད་དེ་དག་མངོན་དུ་མ་གྱུར་པའམ་དེ་དག་དེ་ནས་མ་འཕེལ་བ། ད་ཆེ་རུ་ཆེ་རུ་མ་འགྲོ་བའམ་མང་རུ་མང་རུ་མ་འགྲོ་བའམ་དེ་ནས་ཉུང་རུ་བཏང་བ་ལ་དེ་ནས་རླུང་མཁྲིས་བད་ཀན་རེད་བ། རླུང་མཁྲིས་བད་ཀན་གྱི་ན་ཚ་དེ་ལ་དེ་ནས་ད་གནོད་པའི་གི་ཟེར་ན་རེད། ད་དེ་ཚོ་དེ་ནས་ད་མང་དུ་བཏང་བའི་གི་ཆེ་རུ་བཏང་བའི་གི་དེ་ནས་ཟས་སོགས་ལ་འཛེམ་པ་དང་རེད་བ། ད་དེ་ནས་དེ་དག་ལ་ད་དེ་དག་ལ་ཕན་པའི་གི་དེ་ནས་ད་ལུས་རྩལ་བྱེད་ཡ་དང་དེ་ནས་སྨན་ཟ་ཡ་དང་རེད་བ། ད་དེ་ཚོ་བྱས་ཡོང་དུས་དེ་ནས་སྨན་ག་རེ་ཟ་ད་རླུང་མཁྲིས་བད་ཀན་དེ་ཨ་ནི་བཀག་ཐུབ་ཡོད་རེད་བ། དེ་ག་ནང་བཞིན་གྱི་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ཡང་དེ་ང་རང་ཚོས་ཨ་ནི་རྦད་དེ་རྩ་བ་ཉིད་ནས་ཨ་ནི་སྤང་ཐུབ་པ་དཀའ་ལས་ཡོད་རེད། དེ་ཡིན་ན་ཡང་གནས་སྐབས་གནས་སྐབས་ལ་དེ་ང་ཚོས་སྔོན་འགོག་བྱེད་ཐུབ་པའམ་དེ་ནས་བཀག་ཐུབ་ཀྱི་རེད་ཟེར་ནས། འོ་ད་ག་འདྲས་བྱས་ནས་བཀག་དགོས་པ་འོ་ད་དེ་གི་སྐོར་ལ་ཅུང་ཟད་ཞུ་གི་ཡིན། ད་དེ་ཡང་ད་འདོད་ཆགས་ལྟ་བུ་ལ་ཆ་བཞག་པ་ཡིན་ན་དེ་ང་རང་ཚོ་དེ་ནས་ད་ཕ་དེ་ནས་ཆགས་པ་སྐྱེ་སའི་འདོད་ཆགས་སྐྱེ་སའི་ཡུལ་ཡིད་དུ་འོང་བ་ག་འདྲས་ཅིག་ཡིན་ན་ཡང་རེད་བ། ད་ཨ་ནི་འདོད་ཆགས་སྐྱེ་སའི་ཡུལ་ཕ་རོལ་པོ་དེ་དེ་ནས་ད་དེ་མི་སྡུག་པ་ཡིན་པ་ཤེས་རེད་བ། ད་བཙོག་པའི་རང་བཞིན་ཡིན་ཟེར་གྱི་ཡོད་རེད་བ། མདོར་ན་ད་ང་རང་ཚོ་ཉེར་ལེན་གྱི་ཕུང་པོ་ག་འདྲས་ཅིག་ད་ང་ཚོ་ཕྱི་ཡི་རྣམ་པ་ལ་དེ་ནས་ཆགས་པ་སྐྱེ་གི་ཡོད་རེད་བ། ད་ཕྱི་ཡི་རྣམ་པ་ཟེར་ན་རེད། ལུས་པོ་དེ་ག་འདྲས་ཅིག་ག་འདྲས་ཡིན་ན་ཡང་ག་འདྲས་མཛེས་པ་ག་རེ་ཟ་ད་ཡག་པོ་ཅིག་ཡོད་ན་མཐོང་ན་ཡང་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆགས་ཀྱི་ཡོད་རེད་བ། དཔེར་ན་ད་དགྲ་བཅོམ་པའི་ཕུང་པོ་ལྟ་བུ་ཡིན་ན་ཡང་ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ཡིན་ཟེར་གྱི་ཡོད་རེད་བ། འདི་སྤང་བྱ་རེད། དེ་ནས་དགྲ་བཅོམ་པའི་གིས་སྤང་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ང་ཚོ་གང་ཟག་ཐ་མལ་པའི་གི་ད་གཟུགས་པོ་དེ་ད་ཡིན་དེ་ལོས་ཡིན་མ་རེད། ད་དེ་ཡོང་དུས་དེ་ནས་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས། མི་སྡུག་པ་ཡིན་པ་ཤེས་ནས་ད་མི་སྡུག་པ་གོམས་བསྡད་པ་ཡིན་ན་དེ་ལ་དེ་ནས་རང་བཞིན་གྱི་དེ་ནས་འདོད་ཆགས་འམ་དེ་ནས་ཆགས་པ་དེ་མར་ཞི་འགྲོ་བ། ཨ་ནི་སྔོན་འགོག་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་རྒྱུ་ཡིན་རེད་བ། དེ་ནས་གཉིས་པ་ད་ཞེ་སྡང་ལྟ་བུ་ལ་ཆ་བཞག་པ་ཡིན་ན་ད་ཞེ་སྡང་དེ་ང་རང་ཚོས་ད་དངོས་གནས་ཀྱི་བསམ་བློ་ཅིག་བཏང་བ་ཡིན་ན་ད་ཆགས་སྡང་རྨོངས་གསུམ་ནང་ནས་ད་ཉེན་ཁ་ཚ་ཤོས་འདྲ་བོ་ཅིག་རེད་དོ། ག་རེ་ད་དེ་ཡང་རྒྱལ་སྲས་ཞི་བ་ལྷས་དེ་ནས་སྤྱོད་འཇུག་ནང་དུ་ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་ཡོད་པ་རེད་བ། ད་ག་རེ་ཟེར་དུས་ད་དེ་ཞེ་སྡང་ལྟ་བུའི་ད་ཞེ་སྡང་ནང་བཞིན་གྱི་སྡིག་པ་ཡོད་མ་རེད་ཟེར་དེ་ཅིག་གོ་ཡོང་དུས་ཡང་ག་རེ་ཟ། ཅིག་ག་འདྲ་འདྲ་ཞིག་ཡིན་ན་ད་དེ་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་བ། ད་དེ་ཡང་ག་རེ་རེད་ཟེར་ནས་གསུངས་ཡོང་དུས། ད་དཔེར་ན་ད་ང་རང་ཚོའི་གི་བསྐལ་པ་ནས་བསྐལ་པ་རེད་བ། སྐྱེ་བ་ནས་སྐྱེ་བ་ད་ཅིག་དགེ་བ་ག་ཚོད་ཅིག་བསགས་པ་ཡིན་ན་ཡང་དེ་ནས་ཁོང་ཁྲོ་ཅིག་སྐྱེས་པ་ཡིན་ན། ཁོང་ཁྲོ་དེ་ཡང་ད་ཁོང་ཁྲོ་ལས་སླ་པོ་ཅིག་ཡིན་གྱི་མ་རེད་རེད་བ། ཡང་ཁོང་ཁྲོ་སྐྱེ་ས་གི་ཡུལ་དང་ཅིག་མང་པོ་ཞིག་བལྟས་ཡོད་ཀྱི་རེད། ད་དེ་འདྲ་གི་དེ་ནས་ཁོང་ཁྲོ་ངན་པ་ཅིག་སྐྱེ་ཡོང་དུས་ད་བསྐལ་པ་ནས་བསྐལ་པ་བསགས་པའི་གི་དགེ་བ་གང་ག་བཅོམ་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་ད་རྒྱུ་མཚན་དེ་ལ་བརྟེན་ནས་ད་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་བ། ཞེ་སྡང་དེ་དཔེ་ཉེན་ཁ་ཚ་བོ་རེད་འདུག་བ། ད་ང་རང་ཚོ་ཉི་མ་གང་ག་ལ་དེ་ནས་ད་དགེ་བའི་ལས་བྱས་བྱས་བྱས་ཐ་མ་ལ་དེ་ནས་ང་རང་ཚོ་སྡིག་པ་ཅིག་ཨ་ནི་ག་རེ་ཟ་ད་ཞེ་སྡང་ཅིག་སྐྱེས་པ་ཡིན་ན། ད་དེ་གི་དེ་ནས་ཉི་མ་གང་པོ་བསགས་པའི་གི་དེ་ནས་སྡིག་པ་གང་ག་བཅོམ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། ད་དེ་མ་ཟད་ད་དཔེར་ན་ང་རང་ཚོ་ད་གང་ཟག་ཕ་རོལ་པོ་ཅིག་ལ་དེ་མཚམས་མཚམས་ད་མཚམས་རེ་ང་ཚོ་གྲོགས་པོ་ནང་ཕན་ཚུན་ཡིན་ན་ཡང་རེད། ད་གང་ལྟར་གང་ཟག་ཕ་རོལ་པོ་ལ་དམིགས་ནས་དེ་ནས་ཞེ་སྡང་སྐྱེ་ཡ་ཡོད་རེད་བ། ད་དེ་དུས་ང་ཚོས་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ན། ད་ང་ཚོས་ད་འཁོར་བ་དེ་ལ་སྐྱེ་བ་མང་པོ་ཞིག་ལེན་ཚར་བ་རེད་རེད་བ། ད་དེའི་སྐྱེ་བ་ནང་ཚུན་ཞིག་ལ་དེ་ནས་སེམས་ཅན་གང་འདྲ་ཞིག་ཡིན་ན་ཡང་ཕན་ཚུན་ཕ་མར་མ་གྱུར་པ་མེད་ཟེར་གྱི་ཡོད་རེད་རེད་བ། ད་དེ་ལ་བསམ་བློ་བཏང་ནས་རེད་བ། འོ་ད་གང་ཟག་ཕ་རོལ་པོ་ཡིན་ན་ཡང་ད་ད་ལྟ་གནས་སྐབས་ང་ལ་ད་ཅིག་ཞེ་སྡང་སྐྱེ་བཅུག་པ་རེད་དེ། ཡིན་ན་ཡང་དངོས་གནས་ཀྱི་ད་སྐྱེ་བ་སྔ་མ་སྐྱེ་བ་གང་ཡང་རུང་བ་ཞིག་ལ་ང་ལ་བཀའ་དྲིན་ཆེ་བ་དྲིན་ཆེ་བ་རེད་བ། ང་ལ་དེ་ནས་ད་དེ་འདྲའི་གི་བྱམས་པ་དང་ལྡན་པའི་གི་དེ་ནས་ཕ་མ་ཅིག་གི་དེ་ནས་སྐྱེ་བ་ལེན་ཡོད་པ་ནི་ཏན་ཏན་རེད་ཟེར་ནས་ད་དེ་འདྲའི་བསམ་བློ་ད་དེ་འདྲའི་ཕྱོགས་ནས་དེ་ནས་བསམ་བློ་བཏང་བྱས་དེ་ནས་རང་བཞིན་གྱི་དེ་ནས་བྱམས་པ་སྙིང་རྗེ་བྱམས་དང་སྙིང་རྗེ་རྒྱུད་ལ་སྐྱེ་རེད་བ། དེ་ལ་དམིགས་ནས་བྱམས་སྙིང་རྗེ་ད་ད་རེས་གནས་སྐབས་ཁོ་རང་ཡིན་ན་ཡང་ད་དེ་འདྲའི་ཨ་ནི་སྐྱེ་བ་ཅིག་ལེན་པ་རེད། ད་ང་ལ་ཚུར་ཞེ་སྡང་སྐྱེ་ད་སྐྱེ་བཅུག་ཡག་གི་དེ་འདྲས་ཅིག་ཁོ་རང་ཡིན་ན་ཡང་ད་ལས་བསགས་པ་རེད། ཁོ་རང་ལ་ཡང་ད་སྡིག་པ་ཡོད་རེད་ཟེར་འདྲ་བོ་ཅིག་ཡོད་རེད་བ། གང་ལྟར་ཨ་ནི་གང་ཟག་ཕ་རོལ་པོ་ལ་དེ་ནས་བྱམས་སྙིང་རྗེ་བསྒོམས་ནས་ཨ་ནི་ཞེ་སྡང་དེ་མར་སྔོན་འགོག་བྱེད་ཐུབ་པའམ་ཨ་ནི་ཞི་བར་བྱེད་ཐུབ་ཀྱི་རེད། ད་དེ་འདྲས་ཀྱི་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ག་རེ་ཡིན་ན་ཡང་འདྲ། ད་དེ་ཚོ་གང་ག་གི་རྒྱུ་དེ་ག་རེ་རེད་འདུག་ཟེར་ན་གཏི་མུག་དེ་རེད་འདུག་ག། གཙོ་བོ་དེ་གཏི་མུག། གཏི་མུག་ཟེར་ན་ཡང་རེད། མ་རིག་པ་ཟེར་ན་ཡང་རེད། ད་གཏི་མུག་ཟེར་དུས་ད་མི་ཤེས་པ་མི་ཤེས་པ་ལབ་ཀྱི་ཡོད་རེད་བ། ད་མི་ཤེས་པའི་དབང་གིས་ང་ཚོས་དེ་ནས་སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་རེད་བ། གང་ཟག་ཕ་རོལ་པོ་ཞིག་ཨ་ནི་ལས་ཀ་གང་ཡང་རུང་བ་ཅིག་བྱེད་ཀྱི་ཡོད་ན་ད་དེ་ལ་ལམ་སང་ང་ཚོས་ཁོས་ག་རེ་བྱས་ནས་བྱེད་ཀྱི་ཡོད་པ་རེད་བ། དེའི་བསམ་བློ་ཧ་མ་གོ་བྱས་དེ་ནས་ལམ་སང་ང་ཚོས་ད་ཅིག་ཇུས་གཏོགས་བྱས་ཅིག་ཡོད་རེད་བ། འོ་ད་ཁོ་དེ་བྱེད་ཀྱི་འདུག་དེ་བྱེད་ཀྱི་འདུག་ལམ་སང་ང་ཚོ་ཐག་གཅོད་བྱས་ཅིག་ཡོད་རེད་བ། འོ་ད་དེ་ཚོ་གང་ག་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་སོང་ཙང་གཏི་མུག་གི་གཉེན་པོའམ་གཏི་མུག་ག་འདྲ་བྱས་ནས་སྔོན་འགོག་བྱེད་ཐུབ་ཀྱི་རེད་ཟེར་དུས། དེ་ནས་ཡག་པོ་དང་སྡུག་ཅག་གི་རྣམ་གཞག་ཆོས་དང་ཆོས་མ་ཡིན་པའི་རྣམ་གཞག་ལེགས་པ་དང་ཉེས་པའི་གི་རྣམ་གཞག་འོ་དེ་ཚོ་གང་ག་ཡག་པོ་ཤེས་དགོས་པ་དེ་ཨ་ནི་དཔེ་གལ་ཆེན་པོ་ཨ་ནི་རེད་འདུག་ཟེར་ནས་ཨ་ནི་དགེ་བའི་བཤེས་གཉེན་རྣམ་པས་གསུང་གི་ཡོད། ད་དེ་ཡང་ད་དེ་ག་རེ་ཟེར་ན་ད་ཆོས་དང་ཆོས་མ་ཡིན་པའི་གི་རྣམ་གཞག་ཡག་པོ་ཅིག་འཆད་པ་ཡིན་ན། ཕ་རོལ་པོས་ག་རེ་བྱེད་ཀྱི་འདུག་ངས་ག་རེ་བྱེད་ཀྱི་འདུག་ད་དེ་གང་ག་སོ་སོ་གི་ཆོས་དང་ཆོས་མ་ཡིན་པ་སོ་སོ་འཆད་ཐུབ་ཀྱི་རེད་བ། ད་དེ་འདྲ་གི་ཆོས་དང་ཆོས་མིན་གྱི་རྣམ་གཞག་དེ་ཡང་དེ་ནི་དེ་ག་མ་ཡིན་པ་སོ་སོ་བསམ་བློ་བཏང་ཙམ་གྱིས་མ་ཡིན་པ་དེ་ནི་ངེས་པར་དུ་བླ་མ་དམ་པ་དང་དགེ་བའི་བཤེས་གཉེན་དམ་པ་ལ་དེ་ནི་ངེས་པར་དུ་བསྟེན་དགོས་རེད་གསུང་གི་ཡོད་རེད། འོ་ལགས་སོ། ད་དེ་གི་དེ་ནས་ཆགས་སྡང་རྨོངས་གསུམ་སྔོན་འགོག་བྱེད་པའི་གི་ད་ཐབས་ཤེས་ཟེར་ན་རེད། ད་ལམ་ལྟ་བུ་དེ་ཞུས་པ་ཡིན། ད་དེ་ནས་ད་ཡིན་ན་ཡང་ད་དེ་ཚོ་གི་སྔོན་འགོག་བྱེད་ཐུབ་པ་ཙམ་མ་གཏོགས་རྦད་དེ་སྤང་ཐུབ་ཀྱི་རེད་ཟེར་ན་སྤང་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། རེད་བ། ད་འོ་ན་ཆགས་སྡང་རྨོངས་གསུམ་རྩ་བ་ནས་སྤང་བ་ལ་ག་རེ་བྱེད་དགོས་རེད་ཟེར་དུས། དེ་ནས་ཆོས་ཐམས་ཅད་བདག་མེད་པ་རྟོགས་དགོས་རེད་ཟེར་གྱི་ཡོད་རེད། རེད་བ། ད་རྒན་ལགས་རྣམ་པས་དེ་འདྲ་གསུང་གི་འདུག་བ། འོ་ད་དེ་ཏན་ཏན་ཡིན་རྒྱུ་རེད་མ་རེད། འོ་ལགས་སོ། དེ་ནས་ད་ད་ལན་ཨ་ནི་བརྙན་ཐུང་དེ་ཨ་ནི་དེ་ཙམ་ཡིན། ལགས་སོ། ཐུགས་རྗེ་ཆེ།